ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་མང་པོ་ཅིག་བསམ་རྒྱུ་གྱུར་ད་དེའི་བི་ཌི་ཡོ་དེ་ད་ཁ་སང་རང་བླུགས་ཤག་ད་ཡང་དེ་རིང་འགོ་ནས་བླུགས་འདུག་ཨ་བསམ་མེད་ཅིག་མ་རེད་ད། ད་དེ་ཁ་སང་མར་འགྲོ་དུས་རེད་བ། ད་ཡར་རང་ཅག་ལོག་འགྲོ་ར། ཞོར་དེ་ང་ཚོ་ཁོང་ཚོ་རྩ་ལ་ད་མར་ད་ཕྱུ་ར་ཉོ་ཡ་ཕྱིན་པ། མེད། ང་ཚོ་ཡ་གི་ད་ར། ད་ར་ཟེར། ཨ་ཅག་ཅིང་ངམ་སྟེ། ད་དེ་མར། ད་མར་པིའོར་བཙོང་གི་འདུག་ད། དེ་ད་ཅི་ཞིག་བཙོང་གི་འདུག་ཡ་ལ་སོ། ད་ར་ལུག་ཙ་ད་འགྲོ། ཡ་རྒྱུ་ཨེ་ཨ་མ། རྒྱུ་ཨ་མ་རྒྱུ། ཕྱུ་ར་སྐམ་ས། ཡོད་ཉན་པ་སུ་ཞིག་ཕྱུ་ར་ཆུ་ཞིག་འདྲ་མ་འདྲ། ད་ཕྱུ་ར་ད་ཕྱུ་ར། ང་ཚོ་ཕྱུ་ར་སྐམ་ས་དེ་རེད་ཤག་ད་ད། སྙིང་རྗེ་ད་ད་ཨ་ལ་ལ་དེ་ད་ད་ཕྱུ་ར་ད། ཕྱུ་ར་རྡོག་རྡོག་རོ་ར་ཞིབ་ཞིབ་དེ་ལ་ཚ་དྲུག་ད་འདི་ཞིབ་ཞིབ། འདི་འདི་ཕྱུ་ར་ཏིས་མཁྲེགས་པོ་འགྲོ་དགོས་ན་ཨ་འདི་ཕྱུ་ར་གསར་པ་རེད་ཤག་ད་ད་ར། འདི་ཕྱུ་ར་ཏིས་ར་བ་ར་པེ་འགྲོ་འདི་འདི། ཨོ་ཁེ་འདི་ཕྱུ་ར་ག་འདྲ་སྐམ་འདུག་ཝའོ། འདི། དེ། ཨ་མ་གིས་འདི་བྱེད་དེ་ད་ད་སྙིང་རྗེ་ལེ། དེ། ཨ་ལེ་ད་ཞིབ་ཞིབ་མ་ཚ་འགྲོ་ད། ད་དེ། ད། རི་ནང་ནས་མཐོ་ཤོས་ཅང་ལ་ལ་གོ་ར། Changla Baba is the highest mountain ལ་གོ་ར་ད། རི་ལ་གོ་ར་གངས་རི་ར། ད་ཅི་ཞོགས་ཀས་གངས་རྒྱག་དེ་ད་འོ་དེ་རེད། ད་ད་ད་ང་ནི་མགོ་ཡུ་འཁོར་ནས་ག་ཡིན་དེ་མི་འདུག་ད་ཡང་ཡུ་ཊུབ་བཟོས་གོ་ར། དེ་ཡང་ཅིག་རྒན་གོག་ཡང་ཅིག་ལེ་ད་ཝའི་ད་བི་ཌི་ཡོ་བཟོ་གི་མེད་ལེ་ད། ད་ང་མགོ་ཡུ་འཁོར་ནས་ག་ཡིན་དེ་མི་འདུག་སི་ཊིལ་བི་ཌི་ཡོ་བཟོ་གོ་འདུག་ད་ག་མེད་རེད། ད་དེ། གངས་རི་མཐོང་གི་དེ། འདི་དམག་མི་གི་དེ་འདུག་ར། ཅང་ལ་ས་ས་ཆ་མིང་དེ་དེ་ད། ཡུལ་དེ་ད། ད་དེ། ད་དེ་རེད་ཤག་ཅང་ལ་བ་བ་ལ་ན་དེ་དགོན་པ་འགྲོ་དོ། རི་མཐོ་ཤོས་གི། ད་དེ་ཞོགས་ཀས་གངས་རྒྱག་ས་དེར་ད། ཨ་ལ་ལ། ད་ད་ད། གངས་རྒྱག་ནས་འགྲོ་རོཌ་བཀག་བཞག་འདུག་ད་མི་འདུག་ད་དེ་གངས་གཙང་མ་བཟོ་མཁན་ག་དུས་སླེབས་ཀྱི་རེད་ག་དུས་སླེབས་ཀྱི་རེད། དེ་ད། དེ་གི་དེ་འགྲམ་ལ་འགྲོ། གངས་ཡང་འདྲ་རྒྱག་ཤག་ད་ད་སྙིང་རྗེ་ཁོ་བེག་ཅི་ད་ཤི། གངས་ནི་ཚར་འཁོར་ད། ད་ད། ད་ཉེ་འགྲོ་ཉེ་འགྲོ་འགྲོ། དེ་འདྲ་ཐག་རིང་པོ་ལེན་ད། བི་ཌི་ཡོ་ཅིག་རྒྱག་ཅིག་ད། ཨ་ཡ་ཁ་ལེ་ལ། ཇེ་སི་བི་སྐད་བཏང་རེད་ས། ད་ད་ད། གངས་ངན་འདྲ་བྱས་ནས་ལམ་ཁ་བན། ད་ག་རི་བ་བ་ཟུར་ལ་བྱིས་ལ་ས། ད་ཕ་གི་ནས་སྒང་ནས་ཅིག་སླེབས་ཀྱི་ཡོད་ཟེར་ར། དམག་མི་ག་ཅིག་ར། གཙང་མ་བཟོ་མཁན་འགྲོ་ཅིག་སླེབས་ཀྱི་ཡོད་ཟེར་རེད། ད་དེ་ཉེན་རྟོག་པ་དེ་ཚོ་དེ་ཚོ་ར། ཁོ་ཚོ་ཚང་མ་ཕར་ཕྱིན་རྒྱབ་རྒྱབ་བྱས་ལ་ས། ང་ཚོ་མོ་ཊ་ཡི་ཟུར་བྱས་འདུག་ཡ། ད་ང་ཚོ་ག་རི་དེ་ཕ་གི་བླུགས་ས་ར་ཟེར་ར། ད་ཕ་གི་ན་སེ་ཊ་ཨབ་བྱས། ཨ་ནི་རྒྱབ་ནས་མོ་ཊ་སླེབས་ཀྱི་ད་ཉེན་རྟོག་པ་ཡི། ད་གཙང་མ་བཟོས་ད་ཊ་རག་འགྲོ་འོ་ཅི་ནི། དེ་ག་རི་དེ་བ་ཨེག་སི་ཊ་ར་སླེབས་ཀྱི་ཡོད་ར། ད་ཨོ་ཝར་ཊེག་བྱེད་ཀྱི་ཡོད་ར། དེ་ཚང་མ་ཕར་བྱས་ལ་ས། ཏག་ཏག་ང་ཚོ་ལ་ད་བསྡད་ས་ར། སྟབས་བཟང་ནི། ད་ཁོ་ག་འདྲ་བྱས་ན་ཅི་ཤེས། ད་དེ་ནི་མ་ད་འགྲོ་ས་འགྲིག་ད་དེ་གམ་ཆེན་པོ། ཨོ་ད། མཚན་གྱི་ཆུ་ཚོད་8པ་ཟིན་སོང་། ད་ཅི་ཆུ་ཚོད་4པ་ནི་ཁར་རེད་ད། ད་ད་ད་ལྔ་པ་དྲུག་པ་དེ་ཇེ་སི་བི་ཅིན་ཅིན་ཅིག་སླེབས་འདུག་ར། དེ་ཡི་ཀ་རག་ཀ་རག་པ་ཅན་གཙང་མ་ཅན་དམག་མི་ག་ཅིག་ཡོད་ར། ཨར་མི་ག་ཅིག་ཁོ་སླེབས་རྒྱུ་རེད་ཤག་ཁོ་ད་ལྟ་སླེབས་རྒྱུ་ད་ལྟ་ཡི་སླེབས་རྒྱུ་རེད་ས། ཁོ་དཔེ་དཀའ་ལས་ཁག་པོ་ཅིག་སླེབས་ཡོད་ས་ར། ཨ་ན་སླེབས་ཡོད་གི་ར། སླེབས་ཙ་ན་སྐར་མ་15་མ་ཞིག་འགོར་གི་མ་རེད་ས། ཨ་ནི་དེ་ནི་ཀ་ཡ་ལ་JCB ཕར་ཕྱོགས་དེ་ལ་ར་པ་རའི་ཝེཊ་སྐད་བཏང་ར་ཨ་ནི་སྒོར་མོ་100་100། ག་རི་རེ་རེ་ནི་སྒོར་མོ་100་100་བསྡུས་ས་འོ་ཡ། ཅ་ལོ་ད་སྒུག་དེ་ད་ག་ཚོད་སླེབས་ཡོད་ནས་ཧ་མ་སོང་། མི་འགའ་ཤས་ནི་ངའི་རྒྱབ་ལ་འཐོར་ཏེ་ཤི། ད་ཀླད་ཀོར་ད་ག་རི་དམག་མི་གི་རེད་དེ་དེ་རྐང་དེ་ནི་སྐད་བཏང་ད་ཧེ་ད། ཤི་ན་ཚར། Wow, finally. འདི་རི་འདི་ནི་མ་གཡང་འདི་ཡོད་ད་ད་ད། ཉེན་རྟོག་པ་སླེབས་སོང་། Finally, everyone is here, finally. ད་སླེབས་རང་དཀའ་ལས་ཡོད་བྱུང་སོང་། ཁོང་ཚོ་བ་ཅིག་ག་རི་སླེབས་ལ་རང་ག་ཅིན་དཔེ་སུ་འགྲོ་གི་ད་འདི་དཔེ་ཆེན་པོ་འདུག་ཨ་ཡ། འདི་གི་སྐར་མ་15་མ་ཞིག་འགོར་གི་མ་རེད་ལ། འདི་གི་བེད་སྤྱོད་བཏང་ན་ར། ད་ང་རང་ཚོ་ཕར་ཕྱོགས་ནས་ག་རི་གཞན་པ་གླ་ཡོད་ར། ཨོ་ཡ་ཡི་འགོར་སོང་། ཨ་མ་མ་མ། ས་ད་ཅིན་ལས་ཀ་བྱེད་དེར་ད་བུལ་ཌོ་ཛར་ཆུང་ཆུང་དེ་སེའུ་དེ། ད་དེ་ཨར་མི་ག་ཅིག་སྐད་བཏང་རེད། དྲ་རྒྱུ་ང་རང་ཚོ་ཨར་མི་རང་དྲ་རུ་འདུག་ད། འོ་ནི། ད་ག་རེ་ཡིན་ན་མེད་ན་ལབ་ན་ད་East or West ལབ་ཅོ། Army is the best ལབ་ཅོ། Finally དེ་སླེབས་ཚར་སོང་ར། ད་ཕ་གི་སྐད་རྒྱག་དེ་ཤི་ཁོང་ཚོ། འདི་དྲང་མོ་འདུག་ར་ཁོང་ཚོ། ད་སྐར་མ་15་མ་ཞིག་འགོར་གི་མ་ལ། འདི་མོ་ཊ་འདི་སླེབས་ཚར་ན་ར་ལ་སྐར་མ་15་རེད་ལ། དམག་མི་ག་རི་འདི་ར། གཞན་པ་གཞུང་ང་ཚོ་པ་རའི་ཝེཊ་ལ་སྐྱོ་ཅིག་རུ་དཔེ་ཆུང་ཆུང་འདུག་ཨ་ཡ། ཁོ་ལས་ཀ་ཚིག་ས་ཡ་ཅེ་མེད་གི་དཀའ་ལས་ཡོད་དེ། ད་ཁོང་ཚོ་འཁྲུག་པ་གི་ཡོད་སྨྱོན་པ། So cold. བེན་ཚོ་ས་ཐོང་། ད་ཕར་ཕྱོགས་ནས་ཆུང་ཆུང་དེ་བྱས་བྱེད་སྐོར་ད། ང་ཆེན་པོ་དེ་གི། जब से रास्ता ब्लॉक हुआ ना, पहले रास्ता चेक करने के लिए, फिर रास्ता में अनहोनी ना हो। ད་རོཌ་དེ་ཨན་བྷ་ལོག་བྱེད་དོ། ཝའོ། ནའོ་ཕ་གི་ཆེན་པོ་ལིང་ལིང་གཡུག་གི་འདུག་ཕ་གི་ད་ད། གཏོང་ད། གང་ག་འདྲ་གཡུག་གི་འདུག་ད། ལས། གཡུག་ལྟེམ་གཅིག་རེད་དེ། ལིང་ལིང་གོ་ར་གཡུག་ཤིག་དེ་གཙང་མ་དེ། གཏོང་ད། འདི་ཐག་རིང་པོ་འདུག་ང་འཁྱག་གི་འདུག་ག་རི་ན་འཛུལ་གི་འདྲ། ཕ་ཡི་ནལ་ལི་ད་འགྲོ་གི་འདུག་ཆུ་ཚོད་8་དང་སྐར་མ་33་རེད་ཤག་དངོས་གནས་ལ་ཟེར་ངེས། ག་འདྲ་གཙང་མ་ཡག་པོ་བཟོས་འདུག་ད་ལྟ་ག་འདྲ་ཟེར་འདུག་ཁོ་རང་འོག་དེ་འདུག་ཁོ་རང་གང་ཞིག་བ་དེ་འགྲོ་ཚར་ཤག་འབྲི་གུང་དཔེ་དང་ད་དེ། དངོས་གནས་ཁོ་རང་ད་དེ། དཔེ་ཞེ་ན་ཚོགས་ད་དེ་ལམ་ཁ་བཟོས་འདུག་དངོས་གནས་ཁོ་རང་། ད་འདི་གང་ཟག་རེད། རེད་རེད་རེད། Thank you. East or West, army is the best. Okay. ར་ལན་ཅེ་ཁོང་ཚོས་དངོས་གནས་ཁོ་རང་ཡིན་ཉིན་པ་ཟེར་གི། 20་minute ནང་ལ་འུར་ལན་གཙང་མ་ཟེར་ཟེར་ད་མི་བཏང་ཡ་སི་ཊར་ཊི་བྱེད་ཟེར། ཁྱི་དེ་ཚོ་དེ་རང་དེ། ཁྱི་ཡི་ཙི་ཀུར་དང་། དེ་ཁྱི་རང་རེད་ད། कहाँ घूम रहा है? कहाँ घूम रहा है? ये हम लोग का दोस्त हो गया है। अच्छा, अच्छा। शुक्रिया, thank you. बहुत जल्दी हो गया। उसके आने से हुआ, नहीं तो नहीं होना था। हाँ जी। ང་ཚོ་ཆུ་ཚོད་4་པ་ནས་ཁ་ར། डोजर आ गया होता पहले ना, तो बहुत जल्दी हो जाता। हाँ जी, हाँ जी, वो थोड़ा टाइम लगे। चैन है ना, हाँ। इसलिए टाइम लगता है उसको आने में। ཞེ་ན་ཡོད་ཚུགས་དང་། ཇེ་སི་བི་ཀོ་གཅིག་གོ་ལ་ཆེན་པོ་ཡོད་ད་ཁོ་ལས་ལ་ཡོད་སྐོར་ཟེར། ཕའི་ནལ་ལི་ད་ལས་ར་སྙིང་རྗེ་ང་ཚོ། ད་ཨར་མི་གི་རེད་ད་ཨར་མི་གི་མ་བྱན་ད་ཚར་ད། ང་ཚོ་པ་རའི་ཝེཊ་གི་ད་བྱེད་ཡ་ཁོ་ར་མི་འདུག་ཕྱིན་ཆད་བྱེད་ར་ཀེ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 ་ར། ཁོང་ཚོ་གཅིག་ལ་ར་ཟུམ་གང་ཚ་ཚང་མ་སོ། Thank you G. Thank you, sir. Thank you. བུལ་ཌོ་ཛར་དེ་ཟེར། གང་གཅིག་པུ་ར་མི་འདུག་ད་མཉམ་དུ་རྡོ་ཡི་འདུག་ད་ད་མ་ན་མི་ད་ད་ཨིན་དྲི་རྡོ་ཚ་འདུག་ད་ཞེ་ན། ད་དེ་ཆེ་ས་ནས་ད་30पीछे करो। हो जाएगा क्या? सर जी, जगह है पीछे। हाँ, है, जगह है। ད་ཁོ་ཚོ་གཙང་མ་ད་བཟོས་ར། ཨ་ནི་སྒང་ནས་མོ་ཊ་དེ་ཚོ་སི་ལིབ་ཤོར་གི་འདུག་ལ་ས། ད་སྒོ་ནས་ཁོ་གི་ཡང་སྒོ་ནས་སྙིང་རྗེ་གཅིག་གཙང་མ་བཟོ་བ་འགྲོ་སོ། ཚར་གཅིག་ཡན་དུ་གཅིག་བཏང་ནས་སླེབས་གོ་ལོ་ཟེར། ཨ་འདི་རྗེས་ལ་འགྲོ་གི་རེད་ས་ད་གོ་ཡེ་རེད། དམག་མི་དེ་ཚོ་གཅིག་བྱེད་ཀྱི་འདུག་སྙིང་རྗེ་དམག་མི་དེ་ཚོ་ག་རེ་བྱེད་ཀྱི་འདུག་གང་ས་ཆ་དེ་ནི་ར་ནི་རོ་ཌི་དེ་ཡོད་ར་གཙང་མ་ད་བཟོས་ཚར་ར་ཁོ་ཚོས་མོ་ཊ་ཆེན་པོ་ཐར་ར། ཐར་མེད་རེད་པས་དང་པོ་དེ་ར། སེན་ཊྲོ་དེ་དང་པོ་ར། དེ་སྔོན་ལ་མོ་ཊ་ཡོད་མ་རེད་ང་ཚོ། དེ་བཱས་དེ་དེ་རང་དུ། ད་དེ་སི་ལིབ་ཤོར་གི་འདུག་ལ་ས། ཨ་ནི་ཨ་ནི་འོ་ཅི་ནི། ད་བུལ་ཌོ་ཛར་དེ་སྒོ་ནས་ཅིག་ཀི་ལིན་གཙང་མ་ཅིག་བཟོས། ཨ་ནི་एक प्लेट मारेगा ལ་फिर तुम लोग जाओ ལ་ས། སྙིང་རྗེ། ཨ་མ་མ། ད་དེ་ཨ་འདྲ་ཟེར་ད་ཚང་མ། འོན་ཤོག་མི་འཛིན་ས་དང་། Thank you, sir. Thank you. Thank you, sir. Thank you. Thank you, sir. जय जवान। ཚུལ་ཅིག་བྱས་ལ། ད་ལྟ་མོ་ཊ་ཐུང་དུ་ལོག་ག་རི་གཏོང་ན་དེ་གར་ཆུ་ཚོད་4་ལྷག་ག་ལ། ཐུང་དང་རོ་ཏང་ཀྲོབ་འགྲོ་ཡ། འགྲོ་ཆེ་ས་ད་ཨ་ཚོ་དེ་ཐུང་དེ། ལོག་ཚང་མ་ག་རི་རེད་ད་ག་རི། ཨོ་ཟེ་ནེ་ཊི་ཝརཀ་འདུག་ནེ་ཊི་ཝརཀ་མེད་ན་ག་ཚོད་སེམས་ཀྱི་ཞིག་མང་པོ་ག་ཚོད་སེམས་ཀྱི་ཞིག་མ་རེད། དེ་ད་ད། ཕེ་མི་ལི་ཚང་མ་སེམས་ཀྱི་ཞིག་ཊེག་སི་བ་ཊེག་སི་བ་ད། ཐུང་དེ། ད་ད་དེ་ཚང་མ་ག་རི་རེད་ད་ཨ་ཚོ། ག་རི་འདྲ་བོ་ཅི་མི་འདུག་ད། ནང་ལོག་པར་སྐྱོན་འགྲོ་འདུག་བིལ་ཌིང་། དེ་འདྲའི་ཉིན་པ་ཁར་དེ་རེད་ད། Finally, we are out. God bless to all armies. जय जवान। དེ་རྣམ་རྒྱལ་གྱི་གིཕ་ཊི་རེད་དེ་ར། དེ་གིཕ་ཊི་ག་འདྲ་བྱས་འདུག་ལྟ་བ། ཐའི་ལེན་འདི་སྨྱོན་པ་རེད་ལན་ཅི། ད་དེ་འདྲ་རེད་ཤག་So ད་ཅི་དེ་only burger, burger, pizza འགྲོ་ད་འདི་ཅང་ཅང་སི་པ་གེ་ཊི་འགྲོ་ད་འདི་ཅང་ཅང་ཆོས་མི་འདུག་ཡ། ད་ང་ཚོ་ཁ་ལག་རང་ཟ་ཡ་བྱེད་དེ་ད་ཡང་ཅིག་ཅོ་ཅོ་གི་ཅིག་ཟ་བ་བྱེད་དེ་རེད་རེད་འགྲོ་འགྲོ། ད་ཊེ་རེ་སི་ལ་ཅིག་བསྟན་གི་འདུག་ཅི་ཤེས་ད་ག་འདྲ་འདྲ་རེད། མར་ཀེ་ཊི་དེར་ད་ཚར་བཞི་བ་སླེབས་ས་སོང་ང་། དེ་ག་རང་ཡིན་ས། ད་ཅོ་ཅོ་ཞུ་ད། ཤོག་ཟ་ཅོ། ཅི་ད་ཅི་ད། ག་འདྲ་ག་འདྲ་ག་འདྲ་ཅི། Music, food and cafe. The terrace. ཨ་ཚོ། ཨ་ཡེ་ཞེ་དང་། ཡང་ནས་འདིར་ཤི་ཏེ་ད་ཡོད། The terrace ལ་འདིར་ཤི་ར། འདི་ཞེ་དང་ངས་འདིར། मैम का बर्थडे है, तो एक बार के लिए मैम के लिए बर्थडे है लस दे। Okay, happy birthday लस। Happy birthday लस। डीजे। Birthday to you. Happy birthday to you. Happy birthday, dear Sengong. Happy birthday to you. ག་རེ་ཅོ་ཅོ། Chicken tandoori. Chicken tandoori. ཅོ་ཅོ་ངར་ད། Starter རེད་ད་དེ། ཀ་ར་ཅི་ཅི་ཀེན་རེད་ས། ཀ་ར་ཅི་ཅི་ཀེན། ཨ་ནི་དེ་བ་ཊར་ནཱན་མ་ར་རོ་ཊི་རེད། སོ་ད་ཁ་ལག་ཚང་མ་ཟ་ཚར་ད་ང་ཚོ། ཁོ་རང་གཉིས་དེ་ཀ་པལ་གཉིས་པར་རྒྱན་དེ་ག་ཡིན་དེ་མི་འདུག་ལོ་དང་ལོ་ཐུག་གི་མེད་རེད་ཁོ་གཉིས་སྙིང་རྗེ། དེ་མ་དང་པོ་ཐུག་རེད་ཌི་ནར་ཌེཊ། ཨེ་འདྲ་ཞིག་དེ་ནི། ལྟད་མོ་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། Thank you.